དེ་རིང་བོད་རྒྱལ་ལོ་2147། ཕྱི་ལོ་2020 ཟླ་བ་8པའི་ཚེས་5 རེས་གཟའ་ལྷག་པ་ཉིན་མོ། དབུས་འོས་བསྡུ་ལས་ཁང་གི་གསར་འགོད་གསལ་བསྒྲགས་དང་པོའི་ཐོག་ཚང་མ་འཚམས་འདྲི་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཡ་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་སྐུ་ངོ་དབང་འདུས་ཚེ་རིང་མཆོག་ནས་གསར་འགོད་གསལ་བསྒྲགས་སྒྲོག་སྦྱང་གནང་རྒྱུ། ཚང་མ་ལ་ཡ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། འཛམ་གླིང་ས་ཕྱོགས་གང་ས་ནས་གསན་གཟིགས་གནང་བཞིན་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་དང་གསར་འགོད་པ་རྣམ་པ། དེ་བཞིན་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་སྤྱི་སྒེར་ཡོངས་ལ་དབུས་འོས་བསྡུ་ལས་ཁང་ནས་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་རྒྱ་ནག་ནས་མཆེད་པའི་ཆེས་ཛ་དྲག་དང་ཉེན་ཚབས་ཆེ་བའི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས། དུས་ཆོས་སུ་གྱུར་པ་རྣམས་དང་། ད་ལྟ་ནད་མནར་བཞིན་པའི་སྐྱེ་འགྲོ་ཡོངས་ལ་སྨོན་འདུན་དང་ཐུགས་གསོ་ཞུ་རྒྱུ་ཡིན། དེ་རིང་གཟའ་སྐར་དགེ་འཕྲོད་ལྷག་དཀར་དུས་བཟང་དང་བསྟུན། དབུས་འོས་བསྡུ་ལས་ཁང་ནས་འདི་ལོའི་གསར་འགོད་ལྷན་ཚོགས་ཐོག་མ་འདི་བསྡུ་སྐོང་ཞུ་དོན་གལ་ཆེའི་དོན་ཚན་གཉིས་ཐོག་ངོ་སྤྲོད་དང་གསལ་བཤད་ཞུ་རྒྱུར། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་8པའི་དོན་ཚན་97པའི་ནང་གསེས་གཉིས་པའི་ཀ་པ་ནང་གསལ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་དགོས་སྐབས། འོས་བསྡུའི་ལས་རིམ་གསལ་བསྒྲགས་བྱས་པ་ནས་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་མ་བྱས་བར་གྱི་དུས་ཡུན་རིང་། དབུས་འོས་བསྡུ་ལས་ཁང་ལ་འོས་བསྡུའི་འགན་འཛིན་ལས་འཕར་གཉིས་དགོས་པར་བཞེད་པའི་དགོངས་དོན་བཞིན། ཕྱི་ལོ་2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་སླད་འགན་འཛིན་ལས་འཕར་སྐུ་ངོ་དགེ་བཤེས་མ་བདེ་ལེགས་དབང་མོ་མཆོག་དང་སྐུ་ངོ་སྤྱི་ཟུར་བསོད་ནམས་རྒྱལ་མཚན་རྣམ་གཉིས་ལ། མཆོག་རྣམ་གཉིས་ལ་དབུས་འོས་བསྡུ་ལས་ཁང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་མ་ལ་ཡ་ད་གང་ལྟར་ཅིག་གི་གསལ་བསྒྲགས་ཞུ་ཡ་དང་པོ་འདི། ཕྱི་ལོ་2021ལོའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་གསལ་བསྒྲགས་འདི་ཡིན། དང་པོའི་དང་པོ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དགོངས་དོན། དེ་རིང་ནས་ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འགོ་འཛུགས་ཀྱི་གཞུང་འབྲེལ་གསལ་བསྒྲགས་དངོས་སུ་བསྐྱངས་པ་ཡིན། དེང་སྐབས་ནད་ཡམས་ཀྱིས་རྐྱེན་པས་དཀའ་ཚེགས་དུ་མ་ཡོད་མུས་ཀྱང་། གནས་སྟངས་ཇི་ཆགས་ལ་མ་ལྟོས་པར། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཆེན་མོ་དུས་ཐོག་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ན། ས་གནས་འོས་བསྡུ་ལས་ཁང་དང་རྒྱ་ཆེ་མང་ཚོགས་ནས་ཀྱང་ངལ་བ་ཁྱད་བསད་ཀྱིས་ཞུ་སྒོ་ཁག་གནང་ཐབས་དགོས་རྒྱུ། རང་རེའི་འོས་བསྡུ་ཆེན་མོ་འདི་བཞིན་མ་འོངས་བོད་བསྟན་སྲིད་སྤྱིའི་ལས་དོན་གལ་འགངས་ཤིན་ཏུ་ཆེན་པོ་ཡིན་པས། བྱེས་འཁོད་རང་རིགས་ཡོངས་ནས་རྡོག་རྩ་གཅིག་ཏུ་བསྒྲིལ་ཏེ་འོས་བསྡུའི་ནང་ཆ་ཤས་བཞེས་རྒྱུ་གནད་ཀྱི་སྙིང་པོ་ཡིན། དེ་བཞིན་འཛམ་གླིང་ནང་གི་དྲང་བདེན་དང་ཞི་བདེ་ལ་དགའ་བའི་གཞུང་མང་མང་པོས་ཚད་མཐོའི་གདེང་འཇོག་དང་རྒྱབ་སྐྱོར་གནང་བཞིན་ཡོད། དང་པོའི་གཉིས་པ། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་17། 18། 20། 21བཅས་ཀྱི་ནང་གསལ་ལྟར། འོས་འཕེན་པའི་མིང་གཞུང་དེབ་འགོད་ཞུ་ཕྱོགས་ཐད། སྒྲིག་གཞི་བསྐྱར་བཅོས་དགོངས་དོན་དང་། བསྐྱར་བཅོས་ཚོགས་ཆུང་གི་རྒྱབ་གཉེར། དུས་ཀྱི་དགོས་མཁོ་སོགས་ལ་གཟིགས་ཏེ། འོས་བསྡུའི་དེབ་སྐྱེལ་གསར་དུ་ཞུ་གཏན་འཁེལ་བ་ཡིན་ན། འོས་འཕེན་པའི་གྲངས་མཛོད་ཚད་འཕེར་འབྱུང་ཐབས་སུ་ས་གནས་འོས་བསྡུ་ལས་ཁང་ཁག་དང་། རྒྱ་ཆེའི་མང་ཚོགས་བཅས་ནས་དམིགས་བསལ་ཐུགས་སྣང་ཟབ་བཞེས་ཐོག་འདི་ལོའི་མིང་གཞུང་དེབ་སྐྱེལ་ལ་ངེས་པར་དུ་གནང་འཇོག་དགོས་རྒྱུ། ཚང་མས་ཐུགས་སྣང་ཆེན་པོས་འོས་བསྡུའི་སྒྲིག་གཞི་དོན་ཚན་18ནང་གསེས་བཞི་པའི་ནང་གསལ། འོས་འཕེན་པའི་ཆ་རྐྱེན་རྣམས་ལྡན་དགོས་པ་དང་། ལྷག་པར་དང་བླངས་དཔྱ་དེབ་ཡོད་ཐོག་དཔྱ་དངུལ་འབུལ་ཆད་མེད་པ་དགོས་རྒྱུ་གལ་ཆེའི་ཐོག་ས་གནས་སོ་སོར་མིང་གཞུང་དེབ་འགོད་ངེས་པར་གནང་དགོས་པ་ཡིན། དང་པོའི་གསུམ་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལེའུ་བཞི་པའི་དོན་ཚན་37པའི་ནང་གསལ། བོད་མི་མང་སྤྱི་འཐུས་ཀྱི་ཡོང་ཁུངས་དང་གྲངས་ཚད། བོད་ཀྱི་ས་ཁུལ་ཆོལ་ཁ་དེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་ཕོ་མོ་ཁྱད་མེད་10རེ་དང་། དེའི་ནང་ནས་ཉུང་མཐར་བུད་མེད་གཉིས་རེ་དགོས། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ནས་ལྔ་པོ་རེ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། བྱང་ཨ་རི་དང་། ལྷོ་ཨ་རིའི་ཁུལ་ནས་གནས་སྡོད་བོད་མིའི་ཁོངས་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས། ཡུ་རོབ་དང་ཨ་ཧྥེ་རི་ཀའི་ཁུལ་ནས་གནས་སྡོད་བོད་མིའི་ཁོངས་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲེ་ལི་ཨེ་ཤེ་ཡ་ཁུལ་གནས་སྡོད་བོད་མིའི་ཁོངས་ནས་སྤྱི་འཐུས་གཅིག་བཅས་བོད་མི་མང་སྤྱི་འཐུས་ཀྱི་རྩ་འབོར་གྲངས་ཚད་45ལ་ངེས་པ་ཡིན། དང་པོའི་བཞི་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་དུས་ཀྱི་དགོས་མཁོ་དང་འཚམ་པའི་བསྐྱར་བཅོས་མང་དག་གནང་ཡོད་ན། རྒྱ་ཆེ་མང་ཚོགས་ནས་འོས་བསྡུའི་སྒྲིག་གཞིར་ཐུགས་སྣང་ངེས་པར་གནང་ཕྱོགས་ཡོང་བ་དང་། ལྷག་པར་སྒྲིག་གཞི་དོན་ཚན་24དང་15གཉིས་ལ་དམིགས་བསལ་ཐུགས་གཟབ་གནང་གལ་ཆེ། སྒྲིག་གསལ་འོས་གཞིར་ཞུགས་མཁན་རྣམས་ལ་ལམ་སྟོན་དོན་ཚན་12ཅན་ཞིག་ཟུར་དུ་གཏན་འབེབས་ཞུས་ཡོད། དང་པོའི་ལྔ་པ། དེང་སྐབས་སྤྱི་ཚོགས་ཀྱི་དཀའ་ངལ་ཆེ་གྲས་ཤིག་ནི། འགན་འཁུར་གང་ཡང་མེད་པའི་ཁ་པར་དང་དྲ་ལམ་སོགས་ལ་རྒྱུན་དུ་སྤྱོད་ཐལ་ཆེ་རྐྱེན་ཙམ་དུ་མ་ཟད། དེ་དག་བརྒྱུད་སྒེར་ནད་སྤྱི་སྤུངས་ཀྱིས་ནང་ཁུལ་འཁྲུག་གཞི། དེ་ལྟའི་གོ་སྐབས་ཕྱི་ཕྱོགས་ནས་དངོས་བརྒྱུད་ཆེད་གཉེར་བདེ་འཇགས་ལ་གནོད་ཚབས་ཡོང་མི་སྲིད་པ་མིན་སྟབས། རྒྱ་ཆེའི་མང་ཚོགས་ནས་དགོས་མེད་དཀྲོག་རྐྱེན་རིགས་ལ། དབུ་མ་འཁོར་བར་དོགས་ཟོན་དང་སྦྲིད་སངས་དོད་པོས་བྱ་ར་དམ་འཛིན་གནང་གལ། དང་པོའི་དྲུག་པ། འདི་ནས་ས་གནས་འོས་བསྡུ་ལས་ཁང་ཁག་དང་རྒྱ་ཆེའི་མང་ཚོགས་བཅས་ལ་འོས་བསྡུ་དང་འབྲེལ་བའི་ལས་དོན་རྣམས་འགྲིག་མཐུན་ཚགས་ཚུད་ཡོང་ཐབས་སུ་ཟབ་སྦྱོང་དང་འཕྲིན་ལམ། སྦྱར་ཡིག་དྲ་ཐོག་སྦྱོང་བརྡར་སོགས་རིམ་པས་གོ་སྒྲིག་ཞུ་འཆར་ཡོད་ན། ཚང་མས་གལ་ཆེ་དོན་ཆེའི་ཐོག་ནས་ཐུགས་སྣང་དང་ཕྱག་ལེན་གནང་ཐབས་ཡོང་བ། དང་པོའི་བདུན་པ། མང་གཙོའི་ཀ་བ་བཞི་པ་ལྟ་བུ་གསར་འགྱུར་བརྒྱུད་ལམ་ཁག་ནས་དུས་བསྟུན་དངོས་ཡོད་གནས་ཚུལ་རྣམས་གཞི་རིམ་མང་ཚོགས་སུ་དུས་ཐོག་འཁྱོལ་ཐུབ་པའི་དམིགས་བསལ་ཁྱད་ནུས་ལྡན་ཡོད་ན། གནས་ཚུལ་རྣམས་ཕྱོགས་ལྷུང་བྲལ་བའི་དངོས་དག་དྲང་བདེན་དང་། ཁུངས་འཕེར་ཁྱབ་སྤེལ་གནང་བའི་ཡིད་ཆེས་དང་། འོས་བསྡུ་ཆེན་མོར་སྨན་པའི་དབུས་འོས་བསྡུ་ལས་ཁུངས་ལ་མཐུན་འགྱུར་རོགས་རམ་གནང་བའི་རེ་བ་ཞུ་བཞིན་ཡོད། གཉིས་པ། དབུས་འོས་བསྡུ་ལས་ཁང་གི་གཞུང་འབྲེལ་དྲ་རྒྱ་དབུ་འབྱེད། དབུས་འོས་བསྡུ་ལས་ཁང་ནས་དྲ་རྒྱ་བཟོ་དགོས་དམིགས་ཡུལ་གཙོ་བོ། འོས་བསྡུའི་ལས་དོན་རྣམས་འགྲིག་མཐུན་ཚགས་ཚུད་འབྱུང་ཐབས་སུ་འོས་འཕེན་པ་རྒྱ་ཆེ་མང་ཚོགས་ནས་འོས་བསྡུ་དང་འབྲེལ་བའི་གནད་དོན་རྣམས་གོ་རྟོགས་འཕེལ་ཐབས་དང་སྟབས་བདེའི་ཐོག་ནས་འཚོལ་སྒྲུབ་ཐུབ་ཆེད་ཡིན། དྲ་རྒྱའི་སྐད་ཡིག་བོད་ཡིག་གཞི་འཛིན་ཐོག་རིམ་བཞིན་དབྱིན་ཡིག་ཐོག་འདོན་འཆར་ཡོད། འདིར་ཁྱད་ཆོས་གཙོ་བོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི། དབུས་འོས་བསྡུ་ལས་ཁང་ནས་སྐབས་འཕྲལ་ཡོངས་ཁྱབ་གསལ་བསྒྲགས། འོས་བསྡུ་དང་འབྲེལ་བའི་བརྙན་ཐུང་། འདས་པའི་འོས་བསྡུའི་གྲུབ་འབྲས་ཁག་དབུས་དང་ས་གནས་ཀྱི་འབྲེལ་གཏུག་ངོ་སྤྲོད། འོས་འཕེན་པའི་ཤེས་བྱ་དང་ཟབ་སྦྱོང་བཅས་དེང་དུས་དང་མཐུན་པའི་བཀོལ་སྤྱོད་ཀྱི་ཆ་རྐྱེན་ཁག་ལྡན་ཡོད། ད་ལྟའི་དངོས་ཡོད་གནས་སྟངས་དང་བསྟུན་དྲ་ལམ་ཁག་བརྒྱུད་དྲིལ་བསྒྲགས་མང་ཙམ་སྤེལ་འཆར་ཡོད་ན་ཚང་མས་ཐུགས་སྣང་རྒྱུན་དུ་གནང་ཐབས་ཡོང་བ། གོ་སྐབས་འདི་དང་བསྟུན་དྲ་རྒྱ་གསར་བཟོའི་ཇུས་འགོད་རང་རིགས་ཁྱད་ལས་པ་སྐུ་ཞབས་བསམ་གྲུབ་ཆོས་འཕེལ་ལགས་ནས་གནང་བ་དང་། དཔལ་འབྱོར་གྱི་རྒྱབ་རྟེན་ཨ་རིའི་རོགས་ཚོགས་IEFS་ནས་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་རོགས་རམ་གནང་བ་བཅས་ལ་ཐུགས་རྗེ་ཆེ་ཞུ། མཐའ་དོན་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། བོད་དོན་བདེན་མཐའ་མྱུར་དུ་གསལ་བ། མནར་བཞིན་པའི་ནད་ཡམས་མྱུར་དུ་དྭངས་བ། འདི་ལོ་བོད་མིའི་སྒྲིག་འཛུགས་ནས་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་གཞུང་འབྲེལ་སྲུང་བརྩི་ཞུ་གཏན་འཁེལ་བ་བཞིན། འབྱུང་འགྱུར་སྲིད་སྤྱིའི་འོས་བསྡུའི་ལས་དོན་ཐོག་མཐའ་བར་གསུམ་ལེགས་གྲུབ་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་ཞུ་ཐུབ་པའི་སྨོན་འདུན་བཅས་ཀྱི་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁང་ནས་བོད་རྒྱལ་ལོ་2147། ཕྱི་ལོ་2020། ཕྱི་ཟླ་8པའི་ཚེས་5ལ། ད་དེ་ནས་ངས་མར་ད་ལྟ་དེ་ལ་ཡ། འོས་འཕེན་པ་འདི་འོས་གཞི་ལ་ཡ་བཞག་མཁན་ཚོའི་གི་ཐོག་ལ་ཡ་ད་གང་ལྟར་ཅིག་གི་དོན་ཚན་12ཅིག་གང་ལྟར་ང་ཚོས་འདི་མར་ལ་ཡ་བཟོ་དགོས་འདུག་ཟེར་ནས་གཏན་འབེབས་ཞུས་ཡོད། འདི་ཞུས་པ་འདི་ད་དེ་རིང་གནད་འགག་ཆེན་པོ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོའི་མདུན་ལ་ཡ་ངས་འདི་ལྗགས་ཀློག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་17པའི་འོས་བསྡུ་ཆེན་མོའི་འོས་གཞིར་བཞེངས་མཁན་རྣམས་ལ་ འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན། དང་པོ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་བཞེངས་མཁན་རྣམས་ཀྱིས་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དྲིལ་བསྒྲགས་ཡིག་ཆའི་སྟེང་གོང་ས་མཆོག་གི་སྐུ་པར་དང་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། བོད་ཀྱི་ས་ཁྲ་སོགས་གང་དུའང་བེད་སྤྱོད་མི་ཆོག། གཉིས་པ་དེ་ལས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཁག་ལ་སྙིང་ནས་བརྩི་བཀུར་ཐོག་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་དང་འབྲེལ་བའི་བྱེད་སྒོའི་ལམ་སྟོན་ཁག་ལ་ཤར་བསྐྱོད་ཐུབ་པ་གནང་གལ། མང་གཙོའི་དགོས་དམིགས་གཙོ་བོ་སྤྱི་ཚོགས་འདྲ་མཉམ་དང་དྲང་བདེན་གྱི་ཐོག་ནས་མི་མང་གི་ཆེད་དུ། མི་མང་ནས་བདམས་པའི་མི་མང་གི་སྒྲིག་འཛུགས། རྨང་གཞིའི་ཐོག་བོད་མི་རིགས་ཀྱི་རིག་གཞུང་གཅེས་ནོར་སྤྱི་དང་ལྷག་པར་ཡ་རབས་བཟང་སྤྱོད། འཆམ་མཐུན་ཆིག་སྒྲིལ་འབྱུང་ཐབས་ཀྱི་ཐོག་ནས་འགན་འཁུར་བཞེས་དགོས། གསུམ་པ་དེ་ལ་ཡང་འོས་གཞིར་བཞེངས་མཁན་རྣམས་ནས་ཁྲིམས་མཐུན་གྱི་སྒོ་ནས་རང་ཉིད་ཀྱི་ལངས་ཕྱོགས་དང་། འབྱུང་འགྱུར་ཞུ་བྱ་སོགས་ཀྱི་གཏམ་བཤད། སྦྱར་ཡིག། ཡིག་འགྲེམས། རང་ཉིད་ཀྱི་དྲ་རྒྱ་སོགས་བརྒྱུད་དྲིལ་བསྒྲགས་གནང་ཆོག་པ་ཡིན། འོན་ཀྱང་བོད་ཀྱི་ཐུན་མོང་མ་ཡིན་པའི་བཟང་སྤྱོད་དང་འགལ་ཏེ། གང་ཟག་སྒེར་གྱི་མི་གཤིས་སོགས་ལ་སྐྱོན་བརྗོད་དང་། ནང་ཁུལ་འཆམ་མཐུན་ལ་གནོད་ཚབས་དང་འགལ་ཟླ་རྒྱུ་གཞིའི་རིགས། རིགས་རུས། ཆོས་ལུགས། ཆོལ་ཁ་ནང་ཕན་ཚུན་མི་མཐུན་པའི་འབྱུང་གཞི། ལུང་ཚན་འཐེན་འཁྱེར། དངུལ་དངོས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ། ཐབས་ཤེས་རིགས་ནམ་ཡང་མི་ཆོག། བཞི་པ། འོས་འཕེན་པ་སྒེར་གྱི་རང་ཆས་སུ་མངའ་བའི་གཞི་རིམ་ཐོབ་ཐང་ཁག་ལ་སྲུང་བརྩི་ངེས་པར་བྱ་དགོས། དེ་ལས་ལྡོག་སྟེ་བཙན་དབང་ངམ་དྲག་ཤུགས་ཀྱི་སྒོ་ནས་འོས་འཕེན་དུ་འཇུག་པའམ་མི་འཇུག་པ། འོས་གཞི་ནས་ཕྱིར་འཐེན་བྱེད་དུ་འཇུག་པ་སོགས་ཀྱི་རིགས་ནམ་ཡང་མི་ཆོག། ལྔ་པ། འོས་གཞི་སུ་ཐོན་ནས་དབུས་སའི་འོས་བསྡུའི་ལས་དོན་སྐོར་མི་མང་དང་གསར་འགོད་སྐོང་ཚོགས་ཀྱིས་དྲང་བདེན་མེད་པའི་གནས་ཚུལ་གསལ་བསྒྲགས་བྱས་པ་དང་ཡིག་ཆ་འགྲེམས་སྤེལ་བྱས་པའི་རིགས་མི་ཆོག། དྲུག་པ། འོས་གཞིར་བཞེངས་མཁན་རྣམས་ནས་གནས་ཡུལ་སོ་སོའི་ཡུལ་ཁྲིམས་ལ་བརྩི་སྲུང་དང་། དབུས་འོས་བསྡུ་ལས་ཁང་ནས་དུས་བསྟུན་ལམ་སྟོན་ཁག་ལ་དང་ལེན། ལྷག་པར་འོས་གཞིར་བཞེངས་མཁན་དང་དེ་འབྲེལ་སུས་ཀྱང་འོས་གཞིར་བཞེངས་མཁན་གཞན་གྱི་ཚོགས་འདུ་ཚུགས་བཞིན་པར་འགོག་རྐྱེན་བཟོས་རིགས་མི་ཆོག། བདུན་པ། འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་བདུན་པ་ནང་གསལ། ཆོལ་གསུམ་གྱི་སྒྲིག་འཛུགས། ཆོས་བརྒྱུད་ཁག། གཞུང་འབྲེལ་མ་ཡིན་པའི་ཚོགས་པ། སྐྱིད་སྡུག་བཅས་ནས་འོས་གཞིར་འདོན་ཐབས་དང་། འོས་གཞི་འདོན་ཐབས་དང་། རྒྱབ་གཉེར་རིགས་མི་ཆོག་བཞིན། འོས་གཞིར་བཞེངས་མཁན་རྣམས་ནས་དེ་དག་བརྒྱུད་ནས་དྲིལ་བསྒྲགས་རིགས་མི་ཆོག། བརྒྱད་པ། སྒྲིག་གསལ་སློབ་གྲྭ་ཁག་གི་ནང་འོས་བསྡུ་དང་འབྲེལ་བའི་གཏམ་བཤད་དང་དྲིལ་བསྒྲགས་ཡིག་ཆ་རིགས་མི་ཆོག། དགུ་པ། དེང་སྐབས་སྤྱི་ཚོགས་དྲ་ལམ་ཁག་བརྒྱུད་དངོས་མིན་གནས་ཚུལ། རྫུན་གཏམ་ཁྱབ་སྤེལ། གཞན་བརྒྱུད་གཏམ་འཆལ་སོགས་ཀྱི་དཀའ་ངལ་དུ་མ་ཞིག་ཡོད་མུས་བཞིན། འོས་གཞིར་བཞེངས་མཁན་རྣམས་ནས་ཧ་ཅང་ཉེན་ཚབས་ཆེ་བའི་ཁོར་ཡུག་ནང་མི་ཚུད་པ་ཕྱོགས་ཡོངས་ནས་ཐུགས་གཟབ་གནང་དགོས། 10པ། ས་གནས་ཁག་ནང་དྲིལ་བསྒྲགས་གཏམ་བཤད་སོགས་ཀྱི་སླད་མི་མང་འདུ་སྐོང་གི་དྲིལ་བསྒྲགས་དང་། གསར་འགོད་གསལ་བསྒྲགས། ཡིག་འགྲེམས་སོགས་ཀྱི་གནད་དོན་གང་བྱས་ས་གནས་འོས་བསྡུ་ལས་ཁང་ལ་མཁྱེན་རྟོགས་སྙན་སེང་ངེས་པར་ཞུ་དགོས། 11པ། སྲིད་སྐྱོང་དང་སྤྱི་འཐུས་འོས་གཞིར་བཞེངས་མཁན་དང་དེ་འབྲེལ་རྣམས་ནས་སྔོན་འགྲོ་དང་དངོས་གཞི་གཉིས་ཀ་དྲིལ་བསྒྲགས་བྱ་དུས་ཀྱང་། འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་བདུན་པ་ནང་གསལ་བཞིན་འོས་བསྡུའི་དུས་ཚོད་ཀྱི་ཉིན་གཉིས་གོང་ནས་འོས་བསྡུ་མ་ཟིན་བར་རྒྱབ་གཉེར་གསལ་བསྒྲགས་བྱེད་རིགས་བྱེད་མཚམས་འཇོག་དགོས། དེ་བཞིན་འོས་འཕེན་པའི་ཉིན་མོར་འོས་འཕེན་པར་བརྒྱུད་སྐུལ་ཤོག་འཛར་འགྲེམས་སྤེལ་སོགས་དངོས་ཤུགས་བརྒྱུད་གསུམ་ནས་མི་ཆོག། 12པ་ལ་ཡ། གོང་གསལ་དོན་ཚན་གང་རུང་དང་འགལ་བ་དངོས་ར་འཕྲོད་པ་བྱུང་ཚེ་འོས་བསྡུའི་སྒྲིག་གཞི་དགོངས་དོན། འགལ་ཚབས་ལ་གཞིགས་པའི་ཉེས་ཆད་འགེལ་རྒྱུ་བཅས་ཀྱི་རྩ་འཛིན་ལམ་སྟོན་དུ་དབུས་འོས་བསྡུ་ལས་ཁང་ནས་2020ཟླ་བ་8པའི་ཚེས་5ལ། ཐུགས་རྗེ་གནང་། གཉིས་པ་དེ་ལ་ཡ། དབུས་འོས་བསྡུ་ལས་ཁང་གི་གཞུང་འབྲེལ་དྲ་རྒྱ་དབུ་འབྱེད་གནང་རྒྱུ། ཆེ་གནང་། གསུམ་པའི་ཐོག་ལ་ཡ་དྲི་བ་དྲིས་ལན་གནང་ཡ་རེད། ཨ་ནི་དྲི་བ་དྲིས་ལན་གནང་ཡ་སྔོན་ལ་ཡ་ཨ་ནི་སོ་སོ་གསར་འགོད་ག་ནས་ཡིན་པ་དེ་གཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ཚང་མ་སྙན་སེང་ཞུ་ཡ་ལ་ཡ་ད་ལྟ་ང་རང་ཚོ་ཡུལ་ཁྲིམས་གཞི་བཟུང་བྱས་བྱས་ནས་རྒྱང་ཐག་དེ་ངེས་པར་དུ་སྲུང་སྐྱོབ་གནང་རོགས་གནང་། དྲི་བ་ཡོད་ན་གསུང་རོགས་གནང་། ད་ལྟ་འོས་གཞི་དེ་དང་འབྲེལ་བའི་ཐོག་ལ་འོས་གཞི་དེབ་སྐྱེལ་ཆ་ཚང་ད་གསར་པ་གསལ་བསྒྲགས་གནང་རྒྱུ་ཡིན་གསུངས་སོང་། དེབ་སྐྱེལ་དེ་ག་དུས་འགོ་ཚུགས་ཀྱི་རེད། ཨ་ནི་ག་འདྲས་གནང་ཡ་རེད། སྔོན་མའི་དེབ་སྐྱེལ་དང་ད་ལྟའི་གི་དེབ་སྐྱེལ་དེ་ལ་མ་འདྲ་ག་རེ་ཡོད་རེད། ད་ད་ལྟ་དེབ་སྐྱེལ་གནང་ཡག་གི་གནང་སྒོ་དེ་མགྱོགས་པོ་ཞིག་ཚུགས་ཡ་རེད། ཨ་ནི་ཚུགས་པ་དང་ང་ཚོ་འདི་གི་ཐུགས་གཏན་འཁེལ་བ་དང་ལམ་སང་གསལ་བསྒྲགས་འདུག་སེ་མར་ཞུ་ཡ་ཡིན། བྱས་ཨ་ནི་དེ་ནས་ད་ལྟ་ད་རིང་འདི་ལ་ཡ་ད་གང་ལྟར་སྔོན་མ་དང་མ་འདྲ་བའི་བྱས་བྱས་ནས་ང་ཚོས་དེབ་སྐྱེལ་གསར་དུ་ཞུ་ཡ་ཐོག་ལ་ཡ་འབད་བརྩོན་འདུག་སེ་ཞུ་གི་ཡོད་རེད། འདི་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་རྣམ་པ་ཚང་མས་མཁྱེན་གསལ་ལྟར་དུ་རེད། ད་ལྟ་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱི་ད་གང་ལྟར་ཅིག་འོས་བསྡུ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལ་ཡ་ད་གང་ལྟར་བསྐྱར་བཅོས་ཤུགས་ཆེན་པོ་ཕྱིན་ཡོད་རེད། དེ་བསྐྱར་བཅོས་འདིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་དེབ་འགོད་སྐབས་ལ་ཡ་ཐོབ་ཁུངས་འདི་གསར་སྣོན་གནང་ཡོད་རེད། མཁྱེན་སོང་། ཐོབ་ཁུངས་འདི་གསར་སྣོན་གནང་ཡོད་རེད། དེ་འདྲས་སོང་ཙང་ད་གང་ལྟར་འདི་གི་རྒྱུ་མཚན་ལ་ཡ་ལྟོས་བྱས་བྱས་ནས་ད་གང་ལྟར་འདི་དེབ་འགོད་གསར་པ་མ་བྱས་པ་ཡིན་ན་མ་ཡོང་ཡག་གི་གནས་སྟངས་འདུག་སེ་ཆགས་ཀྱི་འདུག་རྩ་བའི་དེབ་འགོད་བྱེད་ཡག་འདི་གི་གཞི་འདི་སྔོན་མ་རྙིང་པ་འདི་ཚོ་རང་ལ་ཟིན་གྱི་རེད་དེ། ཡིན་པ་ཡིན་ནའི་ད་ལོའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་གསར་དུ་ང་ཚོས་ཞུ་ཐུབ་ཡག་ཐོག་ལ་ཡ་འདུག་སེ་ནས་འབད་བརྩོན་ཞུ་གི་ཡོད་ཟེར། གཙོ་བོ་གང་ལྟར་རྒྱུ་མཚན་གནས་སྟངས་འདི་རེད། གཉིས་པ་དེ་ལ་ཡ་ད་ད་ལྟ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱི་ཕ་གི་ལ་ཡ་རྒྱབ་གཉེར་ཚོགས་ཆུང་གི་ངོས་ནས་ཡིན་པ་ཡིན་ནའི་ད་ལྟ་དེ་ལ་ཡ་རྒྱབ་གཉེར་ཞིག་གནང་ཡོད་རེད། བྱས་ཙང་པ་འདིའི་རྒྱབ་གཉེར་འདི་ལ་ད་གང་ལྟར་ཅིག་ང་ཚོ་གནད་འགག་ཆེན་པོ་འདུག་སེ་བརྩི་གི་ཡོད། ད་ག་ནང་བཞིན་ད་དེང་སང་ང་ཚོ་ད་ཅིག་བོད་པའི་སྤྱི་ཚོགས་འདི་ད་ཅིག་ག་རེ་ཞུ་དགོས་རེད། སྤྱིར་བཏང་ཁོ་རང་ནས་ད་ཅིག་ཡུལ་ལུང་སོ་སོའི་ནང་ལོགས་ལ་ད་ཅིག་ཕར་འགྲོ་ཚུར་ཡོང་གི་གནས་སྟངས་མང་པོ་ཞེ་པོ་ཞིག་རེད། བྱེད་དུས་ཙམ་པ་ལ་ད་དངོས་སུ་ཅིག་ཕ་གི་ལ་འོས་འཕེན་པའི་གནས་སྟངས་འདི་དབུས་འོས་བསྡུ་ལས་ཁུངས་ནས་རྟོགས་ཐུབ་དགོས་ཡ་དེ་ངེས་ཅན་གྱི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ནི་གང་ལྟར་རྒྱུ་མཚན་འདི་གས་ལ་ཡ་བལྟས་བྱས་བྱས་ནས་ད་གང་ལྟར་ང་ཚོས་གསར་དུ་ཞུ་གི་ཡིན་ཞུ་ཡ་དེ་དུ་ཞུ་གི་ཡོད། ཡིན་ནའི་ད་གང་ལྟར་ཅིག་དེ་ནས་དུས་ཚོད་དེ་གསུངས་སོང་། དེ་ཡིན་ནའི་དུས་ཚོད་དེ་ང་ཚོས་སྤྱིར་བཏང་རོབ་ཙམ་འདུག་སེ་བསྟན་ད་ཁེལ་ཚར་བ་དེ་ཡིན་ནའི་ད་ལྟའི་ཆ་ལ་ཡ་ད་དུང་ཡང་བསྐྱར་ང་ཚོ་བསྐྱར་དུ་བསྐྱར་ཞིབ་ཞུས་བྱས་བྱས་ནས་ཨ་ནི་གང་ལྟར་རིང་མིན་དེ་ནས་མར་ལ་ཡ་ད་གང་ལྟར་གསལ་བསྒྲགས་ཤིག་འདུག་སེ་ཞུ་ཡ་ཡིན་ཟེར་འདི་ཞུ་ཡ་ཡིན། ད་སྤྱིར་བཏང་ད་ལན་གྱི་འདིའི་ནང་ལོགས་ལ་འོས་བསྡུ་གི་སྒྲིག་གཞི་གསར་པ་འདིའི་ནང་ལོགས་ལ་སྔོན་འགྲོ་དང་དངོས་གཞིའི་བར་གྱི་དུས་ཚོད་དེ་ད་ཐུང་དུ་བཏང་ཡོད་རེད། དེ་ལས་ད་ཡང་ད་ལྟ་ཏོག་དབྱིབས་ནད་དུག་གི་རྐྱེན་པས་ཀྱི་ད་ཅིག་གནས་སྟངས་ཆ་ཚང་ཅིག་མ་འདྲ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་རྣམ་པ་ཚོའི་ངོས་ནས་སྔོན་འགྲོའི་འོས་བསྡུ་དེ་ག་དུས་ཅིག་ལ་ཡང་དབུ་འཛུགས་གནང་ཐུབ་པའི་ཐུགས་རེ་བཅངས་གནང་གི་ཡོད་ན། ལགས་རེད། ད་འདི་ངས་ཀྱི་དེ་ལ་ཡ་གསལ་པོ་བྱེད་ཀྱིན་ཞུས་པ་ཡིན་པས་ན། ད་ལྟ་ངེད་ཀྱི་ཕྱག་སྦྲེལ་གང་ལྟར་ཅིག་གི་འགན་འཛིན་ལས་འཕར་གཉིས་ད་གང་ལྟར་ཁ་སང་ཁ་ཉིན་མོ་འདུག་སེ་བྱས་ནས་དམ་འབུལ་གནང་བ་རེད། བྱས་ཙང་ད་ཁ་སང་ཉི་མ་གཅིག་ང་ཚོ་འདུག་སེ་ཚོགས་འདུ་ཚོགས་པ་ཡིན་རེད་བ། བྱས་ཙང་ཉི་མ་གཅིག་ནང་ལ་ཡ་དེ་གས་དེ་ང་ཚོ་ཡོངས་རྫོགས་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། བྱས། དེ་ནས་གང་ལྟར་དེ་ལ་ཡ་སྙན་སེང་ཞུ་ཡ་ལ་ཡ་སྤྱིར་བཏང་ང་ཚོའི་གི་ཝར་ཌབ་རབ་འདི་གས་དེ་ཆ་ཚང་ཞུས་ཟིན་པ་ཡིན། ཝར་ཌབ་རབ་ཆ་ཚང་ཞུས་ཟིན་པ་ཡིན། ཡིན་ནའི་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་དུང་ཡང་བསྐྱར་ང་ཚོའི་གི་བསྐྱར་ཞིབ་རབ་འདི་གས་དེ་ཞུས་བྱས་ཕྱིན་ད་གང་ལྟར་བརྟན་པོའི་ཐོག་ནས་ང་ཚོས་ཞུ་ཡ་ཐོག་ལ་ཡ་འབད་བརྩོན་འདུག་སེ་ཞུ་གི་ཡོད། དེ་ནས་ད་ལྟ་འདི་ནས་གསུངས་པ་ནང་བཞིན་བྱས་ཕྱིན་ཏོག་དབྱིབས་ཀྱི་ད་དེང་སང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད་གང་ལྟར་ཅིག་གི་དངོས་གནས་དྲང་གནས་ད་དཔེ་དེ་ག་ཚོད་རེད། དཀའ་ངལ་གྱི་གནས་ཆེན་པོ་ཞེ་པོ་ཅིག་ནང་ལ་ཡ་ལྷུང་བསྡད་པའི་དུས་ཚོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་གང་ལྟར་ཅིག་ང་རང་ཚོ་ཚང་མའི་དགོངས་པའི་མངའ་གསལ་རེད། སྤྱིར་བཏང་ང་རང་ཚོ་ལྷ་བླ་མ་ཁག་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ཡང་ད་གང་ལྟར་ཅིག་གི་དངོས་གནས་དྲང་གནས་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡིན་པ་ཡིན་ནའི་ད་གང་ལྟར་བཀའ་སློབ་བར་ལམ་ནས་བྱས་ཕྱིན་གསུང་ཆོས་སྐབས་ལ་བཀའ་སློབ་དེ་འདྲ་སྩལ་ཡོད་རེད། བྱས་ཙང་ད་འདི་གས་དེ་རེད། ད་ག་ནང་བཞིན་གྱི་ཏོག་དབྱིབས་ནད་ཡམས་ཐོག་ལ་ཡ་དེང་སང་ད་འཛམ་བུ་གླིང་ཁྱོན་ཡོངས་ནས་ཀྱི་ད་གང་ལྟར་ཅིག་འདིའི་དཀའ་ངལ་སེལ་ཡག་གི་ཆེད་དུ་ལ་ཡ་སྔོན་འགོག་ཐོག་ལ་ཡ་འགྲོ་བཞིན་པའི་གནད་དོན་རེད། སྔོན་འགོག་འདི་ཡང་ད་གང་ལྟར་ཅིག་ང་ཚོའི་གི་འདུག་སེ་བརྒྱུད་ལམ་ཁག་ལ་འདུག་སེ་ལྟ་དུས་ཙམ་པ་ལ་ཡ་གང་མགྱོགས་མགྱོགས་ཅིག་དེ་ཐོན་ཡོང་གི་ཡོད་པའི་བཟོ་ཅིག་འདུག་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་གནད་དོན་འདི་གས་ཡོངས་རྫོགས་ལ་ཡ་ང་ཚོའི་གི་གཞི་བཞག་བྱས་བྱས་ནས་ཨ་ནི་གང་ལྟར་ཅིག་དུས་ཚོད་ཀྱི་གནས་སྟངས་འདི་ད་གང་ལྟར་ཡང་ཉིད་འདི་ང་ཚོ་སྤྱི་འཐུས་སྐབས་17པའི་ད་གང་ལྟར་ཅིག་ལས་འགོ་བཙུགས་ཡག་གི་དུས་མཚམས་གང་ལྟར་གནས་སྟངས་ག་རེ་འཁེལ་གྱི་ཡོད་མེད་དེ་ལ་ཡ་ང་ཚོས་ད་གང་ལྟར་ཅིག་འདེམས་བསྐོ་ཞུ་ཐུབ་ཡག་ཐོག་ལ་ཡ་ང་ཚོས་འབད་བརྩོན་ཆ་ཚང་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན་ལགས། ངས་བསྟན་འཛིན་ཡིན། Radio Free Asia། ད་ལྟ་ང་བཀའ་འདྲི་ཞུ་དུས་ད་ལྟ་ང་ཚོ་འོས་འཕེན་པ་དང་འོས་ལ་བཞག་མཁན་དང་འདི་གི་འོས་ཆོས་དང་འོས་འཕེན་ཡག་གི་ཐོབ་ཐང་ནང་ལོགས་ལ་ཡ་ད་རྒྱལ་ཁབ་གཞན་གྱི་དབང་འོས་དང་ད་ཅིག་སོ་སོའི་འདི་ལ་ཡ་གནོད་སྐྱོན་བྱས་པ་དང་འདི་འདྲས་ཀྱི་རིགས་མ་དགོས་ཡ་ཟེར་ཅན། འོས་ཆོས་དང་འོས་འཕེན་ཡག་གི་ཐོབ་ཐང་གི་དང་དེའི་སྒྲིག་གཞི་ནང་འདི་འདྲས་འགྲོ་ཞིག་གསལ་འདུག་དེ་སོང་ཡང་བར་ལམ་གཅིག་ནས་ང་ཚོའི་ད་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་གསལ་བསྒྲགས་རེད། ཡང་ད་ག་ནང་བཞིན་གསལ་བསྒྲགས་གཞིས་འགོ་ཁག་གི་གསལ་བསྒྲགས་དེ་ཚོ་མང་པོ་ནང་ལ་ཡ་ད་མི་ཉམ་ཐག་སྐྱོ་བོ་དེ་འདྲ་ལ་ཡ་རོགས་པ་བྱེད་མཁན་དེ་ཚོ་ད་དཔེ་རྒྱལ་ཁབ་ལ་གནོད་པ་རེད། རྒྱལ་བ་རིན་པོ་ཆེ་གི་མཚན་ཤས་འགྲོ་གི་ཡོད་རེད། གཅིག་རེད་དང་གཉིས་དང་མང་པོ་ཅིག་གསལ་བསྒྲགས་འདུག་ཕེབས་ཡོང་འདུག་འདི་ཚོའི་ཐོག་ལ་འོས་བསྡུ་ལས་ཁང་གི་ངོས་འཛིན་གནང་ཕྱོགས་དེ་ག་འདྲས་ཡོད་རེད། ད་དེ་ཚོ་དངོས་གནས་རྒྱལ་ཁབ་ཀྱི་གནོད་པའི་ལས་གཞི་ཅིག་ལ་ཡ་ངོས་འཛིན་གནང་གི་རེད། ག་འདྲས་ཅིག་རེད། འདི་ད་ལྟ་འོས་བསྡུའི་གི་ང་ཚོའི་འདི་ནས་གཟིགས་སྟངས་ཀྱི་གནས་སྟངས་འདི་ད་ཁྱོན་ཡོངས་ཀྱི་ང་ཚོའི་འདུག་སེ་ལྟ་དགོས་རེད་བ། ལྟ་དགོས་རེད། ལྟ་དགོས་རེད། ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་གཅིག་གཅིག་ལ་ཡ་རོགས་པ་བྱས་པའི་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་འདི་ལ་ཡ་ང་ཚོའི་གི་འགལ་བ་གི་གནས་སྟངས་འདི་འདྲ་གང་གཟིགས་ཀྱི་མེད་རེད་བ། ད་ཡིན་པ་ཡིན་ནའི་གི་ནང་སྲིད་ལས་ཁུངས་ཐུགས་ཁག་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་ན་ནང་སྲིད་ལས་ཁུངས་རང་ལ་ཡ་ཐུགས་འགན་ཅིག་ཡོད་རེད། ཐུགས་འགན་ཅིག་ཡོད་པའི་ཆ་ནས་གི་ད་གང་ལྟར་གཙོ་བོ་གང་ལྟར་ནང་སྲིད་ལས་ཁུངས་ཀྱི་ད་ལྟ་གསལ་བསྒྲགས་ནང་ལ་ཡ་བཀོད་གནང་བ་ནང་བཞིན་རེད། གཙོ་བོ་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་གང་ལྟར་ཅིག་གི་མཚན་ཤས་མ་ཡོང་ཡ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཚན་ཤས་མ་ཡོང་ཡ། གང་ལྟར་ཅིག་གི་ལས་དོན་ཅིག་བྱས་པའི་སྐབས་ལ་ཡ་བྱེད་སྟངས་གནས་སྟངས་འདི་མཁས་པོ་ཅིག་བྱས་ཡོད་རེད་བ། ད་བྱས་ཙང་ད་འདི་ཡིན་གཅིག་མིན་གཅིག་ད་དཔེ་བརྒྱུད་བསྒྲགས་རེད་བ་བྱས་བྱས་བྱས་ནས་ནི་གང་ལྟར་ཅིག་གི་ཕན་ལས་གནོད་ཆེ་བའི་གནས་སྟངས་སོགས་ཆགས་པ་ཡིན་མིན་ད་འདི་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ་ལ་དེ་འདྲ་ཅིག་ག་ལ་གསུངས་པ་རེད་བསམ་གྱི་འདུག་ཡིན་པས་ན་ད་ལྟ་འོས་བསྡུའི་སྒྲིག་གཞི་དང་འདི་འདྲའི་སྐོར་ལ་ཡ་འདི་གི་འབྲེལ་བ་འདི་འདྲ་ཤུགས་ཆེན་པོ་འདི་འདྲ་གང་ཆགས་ཀྱི་མ་རེད་བསམ་གྱི་འདུག་ངས། ངས་བཀའ་འདྲི་ཅིག་ཞུ་ཆོག་ཞེས་ད་དྲི་བ་བཀའ་འདྲི་གནང་མཁན་གཞན་དག་མེད་དུས་ངས་གོ་བ་གཉིས་པ་དེ་ལེན་ཆོག་ཞུ། ད་ལྟ་སྤྱིར་བཏང་གོང་དུ་འདུག་གསལ་བཤད་གནང་སོང་། ད་ལྟ་ད་ཅིག་ས་གནས་ཁག་ལ་ཡང་ཟབ་སྦྱོང་གནང་ཡ་རེད། ཅིག་འདི་འདྲའི་དྲ་ལམ་ཐོག་ནས་ད་གཙོ་བོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དྲ་ལམ་བེད་སྤྱོད་ཐོག་ནས་འདི་འདྲ་གནང་ཡ་གི་དགོངས་གཞི་འདུག་ད་ཡིན་ནའི་ད་ད་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཀྱི་ད་གང་ལྟར་ས་གནས་ཁག་ལ་ཡང་ཟབ་སྦྱོང་འདུག་སེ་གནང་ཡ་ཆགས་ཡོད་རེད། ཡིན་ནའི་ད་ང་ཚོ་གཅིག་ག་རེ་བྱས་འདུག་ཟེར་ན་ས་གནས་སོ་སོ་སོ་ནང་ལ་ཡང་དངོས་སུ་འོས་བསྡུ་བྱས་པའི་ཁ་ཐུག་ལ་ཡང་སྐུ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་དེ་ད་ང་ཚོ་ད་ཚང་མས་མཐོང་བསྡད་པ། ད་དཔེར་ན་ཟླ་ཉིན་མོན་གྷོ་ལ་ཆ་བཞག་པ་ཡིན་ན་ས་གནས་འོས་བསྡུའི་ཚོགས་མི་གཅིག་ལ་ཡང་ཉེས་རྡུང་བཏང་བ་དང་ཉེས་རྡུང་བཏང་བའི་གི་གནས་ཚུལ་དང་དེ་འདྲ་བྱུང་འདུག་བ། དེ་འདྲའི་ཐོག་ལ་འོས་བསྡུ་ལས་ཁང་ཐག་གཅོད་ད་གནང་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་རྙོག་དྲ་དེ་འདྲ་ཡོང་མ་སྲིད་པ་མེད་དུས་ཙང་ནས་ད་ད་རེས་ཏོག་དབྱིབས་ནད་ཡམས་དེ་འདྲའི་རྐྱེན་པས་དབུས་འོས་བསྡུ་ལས་ཁང་གི་ཚོགས་མི་ད་ཁོང་རྣམ་པ་ཚོ་ད་ས་གནས་ལ་ཕེབས་ཡ་དང་དེ་འདྲའི་ཕལ་ཆེར་ཏིས་སྐུ་ངལ་འཕྲད་མདོག་ཁ་པོ་རེད་དེ། དེ་འདྲའི་དཀའ་ངལ་འཕྲད་མ་སྲིད་པ་མེད་དུས་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན་ཡང་ཅིག་ང་ཚོ་དེའི་ཐོག་ལ་ཡང་གདོང་ལེན་གནང་ཡ་གི་དགོངས་གཞི་དང་ཅིག་གྲ་སྒྲིག་དང་མ་སོང་ནས་ག་རེ་ཡོད་ནོ། ལགས་རེད། ད་ལྟ་འདི་ནས་གསུངས་པ་ནང་བཞིན་ཁྱོན་ཡོངས་ཀྱི་ད་གང་ལྟར་ཅིག་གི་ང་ཚོའི་ད་ལྟའི་ཆ་ལ་ཡ་དཔེར་ན་རྒྱ་གར་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ན་ད་ཁ་སང་ཉི་མ་གཅིག་ནང་ལོགས་ལ་ཡ་ད་གང་ལྟར་མི་52030ཐམ་པའི་གི་ད་གང་ལྟར་གནས་སྟངས་རབ་ཏུ་ཟིན་ཆགས་བསྡད་ཡོད་རེད། བྱས་ཙང་པ་ད་ ཨིན་ཇིའི་ནང་ནས་བྱས་པ་ཡིན་ན་གང་ལྟར་པིག་འདྲ་པོ་ཞིག་ཟེར་ཆོག་རེད་པ། དེའི་གི་དུས་ཚོད་ཀྱི་གནས་སྟངས་འདི་སླེབས་བསྡད་ཡོད། དེ་ནས་ང་ཚོའི་རེ་བ་ལས་ཏན་ཏན་མར་ཆག་ཡག་གི་དུས་ཚོད་ཀྱི་གནས་སྟངས་སྒང་ལ་མར་འགྲོ་གི་རེད་བསམ་གྱི་འདུག་རེད་པ། བྱས་ཙང་ད་འདི་སྤྱིར་བཏང་འཕྲོད་བཞེས་ཀྱི་གནས་སྟངས་སོགས་བྱས། ད་དེ་ནས་དེ་ལ་ཡ་སྙན་སེང་ཞུ་ཡ་དེ་ལ་ཡ་དེ་འདྲའི་གི་ད་གང་ལྟར་ད་ལྟའི་གི་དུས་ཚོད་འདི་འདྲའི་དཀའ་ངལ་ཆེ་བའི་སྐབས་ལ་ཡ་དྲ་ལམ་གི་ཐོག་ནས་ང་ཚོས་གང་ཡོང་ཅི་ཡོང་གི་མ་གི་ལ་གོ་རྟོགས་སྤེལ་ཐུབ་ཡ་ཐོག་ལ་ཡ་གཙོ་བོ་མི་ས་གནས་འོས་བསྡུའི་འགན་འཛིན་ཚོ་རེད། ཚོགས་མི་རེད། ད་ག་ནང་བཞིན་གྱི་མང་ཚོགས་རེད། འདི་གའི་ཚང་མའི་ནང་ལོགས་ལ་ད་གང་ལྟར་ག་འདྲས་ཟེར་ནས་ང་ཚོས་སྤེལ་ཐུབ་ཡ་འདུག་པས། དེ་ནས་བརྒྱུད་ལམ་སོ་སོའི་ནང་ལོགས་ནས་ག་འདྲས་ཟེར་སྤེལ་ཐུབ་ཡ་འདུག་པས། འདི་གའི་དེ་ང་ཚོས་ཐབས་ཤེས་ཀྱི་གནས་སྟངས་རུ་ཏོག་ཙམ་ཞུ་གི་ཡིན། ཡིན་པ་ཡིན་ནའི་ཏན་ཏན་ད་གང་ལྟར་དུས་ཚོད་ཐུང་ཐུང་ནང་ལོགས་ལ་ད་གང་ལྟར་ཅིག་འདི་ཞེ་དྲག་དྲག་ཕྱིན་ཟེར་ཡ་ཟེར་ཡ་དེ་འདྲས་ཀྱི་ཡོང་གི་རེད་བསམ་པའི་ང་ཚོའི་རེ་བ་ཞིག་ཞུ་གི་ཡོད། ཨ་ནི་དེ་ནས་ཀྱི་འདི་ནང་བཞིན་བྱས་བྱས་ནས་འོས་བསྡུ་གི་འགན་འཛིན་གསུམ་ཀ་ཨ་ནི་གང་ལྟར་ས་གནས་སོ་སོའི་ནང་ལོགས་ལ་བཅར་བྱས་བྱས་ནས་ད་གང་ལྟར་ཡང་སྙིང་འདི་འོས་བསྡུ་འདི་ཚགས་ཚུད་པོ་ཅིག་ཡོང་ཡ་ཐོག་ལ་ཐབས་ཤེས་ག་འདྲས་ཡོད་པ་ཡིན་ན་འདི་གའི་ཐོག་ལ་ཡ་ཞུ་ཡག་འཆར་གཞི་ཡོད། ད་དེ་ནས་རྣམ་པ་ཚོས་མཁྱེན་རྟོགས་སླད་དུ་ཞུས་ཡིན་པ་ཡིན་ན་ད་ཡང་གཅིག་གི་སྒྲིག་གཞི་ད་ལྟ་ང་ཚོ་དེ་ལ་ཡ་བསྐྱར་བཅོས་མང་པོ་ཕྱིན་པ་རེད། ཨ་ནི་ཡང་གཅིག་འདི་ཚོའི་ཐོག་ལ་ཡ་ད་ལྟ་དྲིལ་བསྒྲགས་རྩ་བ་ཉིད་ནས་བྱུང་ཡོད་མ་རེད་དགོངས་ཡ་དེ་འདྲས་དགོངས་སྲིད་ཀྱི་རེད། དེ་འདྲས་རྩ་བ་ཉིད་ནས་མ་རེད། དཔེར་ན་ད་ལྟ་གཅིག་གི་ང་རང་ཚོ་སྤྱི་ཁྱབ་འོས་བསྡུའི་འགན་འཛིན་ཟུར་པའི་སྐབས་ནས་ཡིན་པ་ཡིན་ནའི་གི་གང་ལྟར་འདིའི་སྐོར་དེ་ལ་ཡ་ག་ལ་གང་འཚམ་ས་གནས་སྐོར་སྐྱོད་གནང་ཡོད་རེད། དེ་ནས་ཏོག་དབྱིབས་ཀྱི་ཉེན་ཁ་ཕྲན་བུ་ཆུང་ཆུང་ཡོད་པའི་སྐབས་དེ་ལ་ཡ་ད་ང་རང་གི་མི་ནས་ས་གནས་ག་ལ་གང་འཚམ་ཅིག་ལ་ཡ་དངོས་སུ་འདུག་སེ་ནས་ཕྱིན་བྱས་བྱས་ད་གང་ལྟར་འདུག་སེ་ཞུ་ཡག་གི་གནས་བབ་རེ་འདུག་སེ་བྱུང་སོང་། ཨ་ནི་དེ་ནས་དེའི་མཇུག་ལ་ཡ་ད་གང་ལྟར་ཅིག་གི་བཀའ་རྒྱ་བསྡམས་པའི་མཇུག་ལ་ཡ་ད་ང་ཚོ་འགྲོ་ཡ་འགྲོ་སྐྱོད་ཀྱི་གནས་སྟངས་མེད་དུས་ཙམ་པ་བྱེད་ཐབས་བྲལ་བའི་གནས་སྟངས་རུ་འདུག་སེ་ཆགས་བསྡད་པ་རེད། དེ་འདྲས་ཡིན་དུས་ད་ད་ལྟ་འདི་ནས་གསུང་ཡག་ལ་ཡ་ད་གང་ལྟར་ཅིག་གི་སྔ་མའི་གི་ད་གང་ལྟར་ཅིག་ཉམས་མྱོང་འདི་གའི་སླད་ནས་ཁྱེད་རང་ཚོ་འཆར་གཞི་ག་རེ་ཡོད་གསུང་ཡག་འདི་ད་དུས་ཚོད་ཏིས་སྔ་དྲགས་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ད་ལྟ་ང་ཚོ་གཞི་ནས་ཚོགས་རྒྱུ་རེད། ཨ་ནི་བྱེད་སྟངས་གནས་སྟངས་འདི་གའི་རྩ་བའི་ང་ཚོ་སྒྲོམ་གཞི་འདྲ་པོ་འདི་གའི་དེ་གཙོ་བོ་དེ་ད་དེང་སང་གི་ལས་དོན་ག་རེ་བྱེད་ག་ཕྱིན་པ་ཡིན་པ་ཡིན་ནའི་ད་གང་ལྟར་སྲུང་སྐྱོབ་ཀྱི་གནས་སྟངས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་པ་ད་འདི་ལ་ཡ་ང་ཚོ་ཏན་ཏན་དམིགས་སུ་བཀར་བྱས་བྱས་ནས་ལས་དོན་དེ་ཚོའི་ཐོག་ལ་ཡ་ག་འདྲས་ཟེར་ནས་ང་ཚོ་དམ་ཟབ་དམ་ཟབ་ཞུ་ཡ་འདུག་པས། འདི་གའི་དེ་ང་ཚོ་ཏན་ཏན་ལྟ་གི་ཡིན། ཨ་ནི་བྱས་ཙང་པ་ལ་ཡ་སྤྱི་ཡོངས་ནས་ད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་མི་དེ་ཨ་ནི་གང་ལྟར་ཅིག་གི་དངོས་གནས་དྲང་གནས་ཀྱི་ཕ་གི་ལ་ཚེ་འདི་ཕྱི་གཉིས་ཁས་ལེན་མཁན་གྱི་གནས་སྟངས་ཅིག་ལྷག་པར་དུ་ཡང་ད་གང་ལྟར་ཅིག་དངོས་གནས་དྲང་གནས་དབུ་ཁྲིད་བཟང་པོ་འདི་འདྲས་ཅིག་གི་ཞབས་འོག་ལ་ཡང་ང་ཚོ་འདུག་སེ་ཡོད་པའི་མི་ཞིག་མི་རིགས་ཀྱི་གནས་སྟངས་འདུག་ཆགས་བསྡད་ཡོད་རེད། འདི་འདྲས་ཡིན་དུས་ཏན་ཏན་ད་ཅིག་གི་སྡུག་གི་རིགས་འདི་འདྲས་ཅིག་ང་ཚོ་མ་ཡོང་ཡག་ཐོག་ལ་ཡང་ང་ཚོས་ཡིད་ཆེས་འདི་གནས་སྟངས་རུ་འདུག་སེ་ཞུ་གི་ཡོད། ཡིན་པ་ཡིན་ནའི་ད་ཡང་ཅིག་གི་ཡོང་ཡག་གི་གནས་སྟངས་ཡོད་པ་ཡིན་པ་ཡིན་ན་ང་ཚོས་ཏན་ཏན་འདིའི་ཉེན་ཁ་འདི་ལས་ལྡོག་ཡག་གི་ཐོག་ལ་ཡང་རིམ་པ་འཆར་གཞི་སྒྲིག་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་ཏན་ཏན་འདི་འདྲའི་རིགས་འདི་ད་གང་ལྟར་ཅིག་གི་ཕྲན་བུ་ཕྲན་བུ་བྱུང་བ་ཡིན་པ་ཡིན་ན་འདི་གི་ཐོག་ལ་ཡང་ད་གང་ལྟར་ཅིག་གི་ཆེན་པོ་མ་འགྱུར་ཡག་ཐོག་ལ་ཡང་ང་ཚོས་ཐབས་ཤེས་འདུག་ཞུ་ཡག་གི་འཆར་གཞི་ཡོད་ཟེར་ནས་འདི་ཞུ་ཡག་ཡིན་ནོ། སྤྱི་ལོ་2016གི་འོས་བསྡུ་སྐབས་སུ་འདྲ་བོ་མཚོན་པ་ན་ད་ཅིག་འོས་མི་བྱེ་བྲག་པ་དེ་འདྲ་ད་དགོན་པ་གྲྭ་ཚང་ཐོག་ལ་འགྲོ་དུས་ད་འོས་བསྡུ་དྲིལ་བསྒྲགས་བྱེད་མ་ཆོག་པ་བྱས་ནས་ཅིག་དགོན་པ་གྲྭ་ཚང་གི་ཕྱི་ལོགས་བཀག་ཆ་བཟོ་གི་ཁོ་ཚོ་འོས་བསྡུ་དགོན་པ་ནང་ལ་ཡོང་མ་ཆོག་པ་དེ་འདྲ་བཟོ་ད་དེ་འདྲ་ཡིན་དུས་ད་ཡང་ཅིག་སྤྱིར་བཏང་གི་དགོན་པ་གྲྭ་ཚང་དེ་ཚོ་གི་འོས་མི་གང་རུང་གི་ཕྱི་ལོགས་ལ་སྤེལ་ཏེ་དབང་ཚད་འདྲ་བོ་དེ་ཅིག་འོས་བསྡུ་ལྷན་ཁང་གི་དབང་ལ་ཡོད་རེད་པས། ཁོ་ཚོ་གལ་སྲིད་དེ་དོན་དག་དེ་འདྲ་བྱུང་བ་ཡིན་ན་འོས་བསྡུ་ལྷན་ཁང་གི་ངོས་ནས་དམིགས་བསལ་གྱི་ལམ་སྟོན་འདྲ་བོ་དེ་འདྲ་ཡོད་རེད་པས། མ་འོངས་དེ་ནས་བྱུང་སྲིད་པ་རེད་པ། རེད། ད་འདི་ནས་བཀའ་འདྲི་གནང་བ་ད་ག་རང་རེད། ད་ལྟའི་ཆ་ལ་ཡ་ད་གང་ལྟར་ཅིག་རྣམ་པ་ཚོ་མཁྱེན་གྱི་རེད་བ། དཔེར་ན་རྒྱ་གར་ནང་ལ་བྱས་པ་ཡིན་པ་ཡིན་ནའི་གི་གུ་ཡངས་མང་པོ་བཏང་ཚར་རེད། དེ་ཡིན་ནའི་ད་ལྟ་སློབ་གྲྭ་དང་མཐོ་སློབ་གཉིས་དེ་བཏང་ཡོད་མ་རེད། གང་ཡིན་ཟེར་ན་འདི་འདུ་ཚོགས་ཡོད་པའི་རྒྱུ་མཚན་གྱི་གནས་སྟངས་རེད། ད་ག་ནང་བཞིན་ང་རང་ཚོ་ད་ག་ནང་བཞིན་གྱི་ད་གང་ལྟར་ཅིག་ང་རང་ཚོ་དགོན་པ་དང་དེ་འདྲའི་གི་ནང་གི་གནས་སྟངས་ཐོག་ལ་བྱས་པ་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་ལྟ་དངོས་ཡོད་ཀྱི་གནས་སྟངས་ཐོག་ནས་འདི་འདྲའི་རང་འགྲོ་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་འདིའི་གི་དཀའ་ངལ་དེ་ང་ཚོ་ཡོད་པ་ཤེས་ཀྱི་ཡོད། རེད་བ། ང་ཚོ་ཤེས་ཀྱི་ཡོད། ཨ་ནི་དེ་ནས་གི་དགོན་པའི་ནང་ལོགས་ལ་དཀའ་ངལ་གྱི་གནས་སྟངས་རབ་འདུག་ཟིན་འདུག་ཟེར་ཡ་གི་གནས་སྟངས་འདུག་ཟིན་རེད། འདི་ང་ཚོ་ཤེས་ཀྱི་ཡོད། ཨ་ནི་འདི་ལ་ཡ་དཔག་པའི་གི་ད་གང་ལྟར་ག་འདྲས་ཟིན་ནས་སེལ་ཡ་ཐབས་ཤེས་འདུག་ང་ཚོ་འོས་བསྡུ་ལས་ཁང་ལ་ཡ་ལྷག་པར་དུ་དཔེར་ན་ད་ལྟ་ང་རང་ཚོ་དབུས་འོས་བསྡུ་ལས་ཁང་འདྲ་བོའི་གནས་སྟངས་དེ་ཆ་བཞག་པ་ཡིན་ན་སྐྱབས་བཅོལ་གཞུང་གི་འོས་བསྡུ་ལས་ཁང་ཅིག་རེད། རེད་བ། ཨ་ནི་བྱེད་ཙམ་པ་ལ་ཡ་ང་ཚོ་ད་ལྟ་སྐྱབས་བཅོལ་བའི་གི་མི་འདི་གས་དེ་རྒྱ་གར་གཅིག་པུ་གི་གནས་སྟངས་མཁན་མ་རེད། འཛམ་གླིང་ས་ཕྱོགས་མང་པོ་ཞེ་པོ་ཅིག་ནང་ལ་ད་གང་ལྟར་གྲམ་བྱས་གནས་སྟངས་དེ་ཡོད་རེད། ངས་དེ་ཞུ་ཡ་དེ་ལ་ཡ་ཡུལ་ལུང་སོ་སོའི་གི་ཁྲིམས་སྲུང་གནང་ཡ་ད་གནད་སྙིང་པོ་རེད། གལ་ཆེ་ཤོས་དེ་རེད། ད་ཁྲིམས་སྲུང་གནས་སྟངས་གནང་དགོས་རེད་བ། ཁྲིམས་སྲུང་གནང་པའི་ཐོག་ནས་ཨ་ནི་གང་ལྟར་ང་ཚོ་ཏན་ཏན་འོས་ཤོག་འཕེན་ཡ་ཟེར་ཡ་དེ་ཚོ་ནང་ལོགས་ལ་ཏན་ཏན་ཐབས་ལམ་ཡོད་རེད་བསམ་གྱི་འདུག་རེད་བ། ད་ཡོད་རེད་བསམ་གྱི་འདུག་ཨ་ནི་དེ་འདྲས་ད་གང་ལྟར་ཅིག་ང་ཚོ་ག་འདྲས་ཟིན་ཡག་ག་ཡོད་པ་ཡིན་ནའི་འདི་གས་དེ་ང་ཚོ་འཆར་གཞི་སྒྲིག་བྱས་བྱས་བྱས་ནས་ནི་ གང་ལྟར་ཅིག་འབྲེལ་ཡོད་ཚོ་དང་མཉམ་དུ་ལ་བཀའ་བསྡུར་ཞུས། ཨ་ནི་དེ་ནས་ཡོང་ཡག་ཐབས་ཤེས་དང་ཐབས་ལམ་འཚོལ་བྱས་བྱས་ནས་ཏན་ཏན་འདི་འདྲའི་སྒང་ལ་ཡ་ད་གང་ལྟར་ཅིག་གི་ཡང་དངོས་གནས་ཆོས་བྱེད་དགེ་འདུན་པ་ཚོ་གི་ད་གང་ལྟར་ཅིག་འོས་ཤོག་ཐོག་ལ་ཡ་དོ་ཕོག་མ་ཡོང་ཡ་ཐོག་ལ་ང་ཚོས་གི་ཏན་ཏན་ད་གང་ལྟར་བསམ་ཞིབ་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན་ནོ། ངའི་དྲི་བ་འདི་ད་ལྟ་ན་ཚ་གི་རྐྱེན་པས་མ་རེད། སྤྱིར་བཏང་གི་ད་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་སྒང་ནས་ཡང་ཅིག་མི་སྒེར་བ་གང་རུང་ཅིག་ལ་ཅིག་སྤྱི་ཚོགས་ནང་ལ་གླེང་གཞི་ཡོད་མེད་དེ་འདྲའི་གི་ཆ་ནས་ཡང་གང་ཟག་བྱེ་བྲག་པ་དེ་ཡང་དགོན་པ་ནང་ལ་ཡོང་ཆོག་གི་མེད་ཟེར་འདུག་དེ་འདྲའི་ཡོད་འདུག་ད་དེ་སྐབས་སུ་དེ་ཡོད། ཨ་ལེ་ལེ། ལགས་སོ། ད་དེ་དེ་རེད། ད་ག་ས་ད་ལྟ་འདི་ནས་མར་ལ་ངེད་ཀྱིས་སྒྲོག་སྦྱང་ཞུས་པ་ནང་བཞིན་རེད། སྤྱིར་བཏང་ང་རང་ཚོ་མཁྱེན་གྱི་རེད་བ། གང་ལྟར་ང་རང་ཚོ་ད་གང་ལྟར་ཅིག་གཞི་གཏུགས་ས་དེ། བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ད་གང་ལྟར་གཞི་གཏུགས་ས་རབ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་རེད། རེད་བ། བཅའ་ཁྲིམས་རེད། ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཡ་ད་གང་ལྟར་ཐོབ་ཐང་དང་ལས་འགན་གཉིས་གནང་ཡོད་རེད། བྱས་ཙང་པ་ལ་ཡ་ད་དེ་ལ་ཡ་སྲུང་བརྩི་བྱེད་ཀྱི་མེད་ཟེར་ཡག་གི་གནས་སྟངས་ཅིག་ངས་བལྟས་ན་སུ་གང་གིས་ལབ་ཐུབ་ཡག་གི་གནས་སྟངས་གནས་བབ་ཡོད་མ་རེད་བསམ་གྱི་འདུག་བྱེད་དུས་ཙམ་པ་ལ་ཡ་ད་གང་ལྟར་དཔེར་ན་གང་ལྟར་ཅིག་གི་ཁྲིམས་ཀྱི་མདུན་ས་ལ་ཡིན་ནའི་འདྲ་མཉམ་རེད། ཆོས་དད་རང་དབང་རེད། ད་ག་ནང་བཞིན་གྱི་འོས་བླུག་འོས་འཕེན་ཡག་དང་འོས་གཞི་བཞེངས་ཡག་འདི་ག་དེ་གང་ལྟར་གནས་སྟངས་འདི་ག་དེ་ཆ་ཚང་ཡོངས་སུ་རྫོགས་པ་ད་གང་ལྟར་ཅིག་ང་ཚོའི་བཅའ་ཁྲིམས་ནང་ལ་འདུག་སེ་གནས་སྟངས་གནས་གསལ་ཡོད་རེད། བྱས་ཙང་པ་ལ་ཡ་ད་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཅིག་གི་དབུས་འོས་བསྡུ་ལས་ཁུངས་ནས་ཀྱི་གང་ལྟར་ད་ལྟའི་ཆ་ལ་ཡ་གང་ལྟར་སྙན་སེང་ག་རེ་ཞུ་ཡས་ཡོད་ཞུས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཅིག་གི་དངོས་གནས་དྲང་གནས་ཀྱི་ད་ལྟ་འདིའི་སྔོན་ནས་ང་ཚོ་དེ་ལས་བཀག་འགོག་ཞུས་པ་དེ་གས་དེ་དཔེར་ན། ཆོལ་ཁ་ཆོས་ལུགས་གཞུང་འབྲེལ་མ་ཡིན་པ། ད་གང་ལྟར་ཅིག་གི་ཆོས་སྡེ་ཁག་འདི་འདྲས་ཀྱི་ཐོག་ནས་གང་ལྟར་འོས་གཞི་བླང་ཡག་གི་གནས་སྟངས་དེ་ཆོག་གི་ཡོད་མ་རེད། འདི་མ་ཆོག་པ་ཡིན་དུས་ཙམ་པ་ལ་ད་འདི་འདྲས་ཀྱི་རིགས་འདི་གནང་ནས་འགྲིག་གི་མ་རེད་ལ། འདི་ཡོང་ཡག་གནས་སྟངས་ཡོད་མ་རེད། ཡིན་པ་ཡིན་ནའི་གས་ད་གང་ལྟར་ཅིག་གི་ཡང་འདི་འདྲས་ཀྱི་ཅིག་གི་སློབ་གྲྭ་ཁག་འདི་གས་དེ་ཕུད་པའི་གི་དེ་བྱིངས་འདི་ཚོའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་སུ་ཡིན་པ་ཡིན་ནའི་གས་སོ་སོ་སོའི་འོས་ཤོག་ཐོག་ལ་ཕེབས་ཀྱི་ཡོད་ན། འདི་རང་དབང་ཐོག་ནས་ཕེབས་ཆོག་ཡག་གི་ཐོག་ལ་གནས་སྟངས་བཟོ་དགོས་རེད། གང་ཡིན་ཟེར་ན་འདི་ང་ཚོའི་གི་དམངས་གཙོ་ཟེར་ཡ་དེ་ཚུར་གང་ལྟར་ཅིག་གི་ཕ་གི་ལ་ཡ་ང་ཚོས་ཚུར་ལེན་ཡག་གི་གནས་སྟངས་དགོངས་པ་བཞེས་པ་ནང་བཞིན་བྱས་ཙང་ཕར་ལ་ཕུལ་ཡག་གི་གནས་སྟངས་དེ་དགོངས་པ་བཞེས་གནང་དགོས་རེད། བྱས་ཙང་པ་ལ་འདི་གཉིས་ཀ་ཡོད་པའི་ཐོག་ནས་ང་ཚོ་ལས་འགྲིག་པོ་བྱས་ཙང་འགྲོ་ཡག་གི་གནས་སྟངས་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སུ་ཡིན་པ་ཡིན་ན་ཕེབས་ཆོག་ཐུབ་ཡག་གི་གནས་སྟངས་ཐོག་ལ་ཡ་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙམ་པ་ལ་ཡ་ག་པར་གི་གནས་སྟངས་ཅིག་སྒེར་ག་པར་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་པ་ཡིན་ནའི་འདི་གི་ཐོབ་ཐང་གི་གནས་སྟངས་འདི་ཏན་ཏན་ཡོད་རེད། ཡོད་པ་ནང་བཞིན་བྱས་བྱས་ནས་ཚང་མས་འདི་ཐོག་ལ་ཡ་མཐུན་འགྱུར་གནང་ཡ་ཐོག་ལ་ཡ་རམ་འདེགས་གནང་རོགས་བྱེད་ཟེར་ནས་ངས་འདི་ཞུ་ཡ་ཡིན་ལགས། ལགས་སོ། ད་དྲི་བ་ཡོད་ས་མ་རེད། དབུས་འོས་བསྡུ་ལས་ཁང་གིས་ད་རིང་གི་ཐོག་མའི་གི་གསར་འགོད་གསལ་བསྒྲགས་ཐོག་ལ་ཡ་ཨ་ནི་མགྲོན་འབོད་ལྟར་རྣམ་པ་ལྷན་རྒྱས་གང་མང་མང་ཕེབས་ཤག་འདིའི་ཐོག་ལ་ཡ་ངས་དབུས་འོས་བསྡུ་ལས་ཁུངས་ཀྱི་ཚབ་ཞུས་ནས་ཚང་མ་ལོག་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ཡ་ཕྱི་ལོགས་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཧའི་ཊི་ང་ཚོ་ད་ལྟ་གསོལ་ཇ་བཞེས་ཏོག་ཅིག་གོ་སྒྲིག་ཞུས་ཡོད། ཨ་ནི་ཚང་མ་ལྷན་རྒྱས་ཚང་མ་ཕེབས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།